ཨོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དམིགས་བསལ་གྱི་ཨི་རན་ནང་ལོགས་ལ་འཇིགས་སྐུལ་རིང་ལུགས་པ་གི་དྲག་རྒོལ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ལ་ལྟ་བ་ཡིན་ན། ཕྱི་ཟླ་7པའི་ཚེས་པ་26ཉིན་མོ་འདི་ལ། ཨ་ནི་ཨི་རན་གྱི་ས་ཆ་གཅིག་ལ་ད་འཇིགས་སྐུལ་རིང་ལུགས་པ་གི་དྲག་རྒོལ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙང་མ་ད་ཨི་རན་གྱི་ས་ཆ་དེ་ག་ན་རེད་ཟེར་དུས་ཙམ་པ། ད་ཨི་རན་གྱི་རྒྱལ་ས་ཐེ་རན་ལོགས་ཡ་འདི་ནས་བརྩིས་ན། ཨ་ནི་སྤྱི་ལེ་1200ཙམ་གྱི་ས་མཚམས་ལ་ཡོད་པའི་གི་གྲོང་ཁྱེར་ཆེན་པོ་ཛ་ཧེ་དཱན་ལོགས་ཡ་འདིའི་ནང་ལོགས་ལ་ཡོད་པའི་གི་དམིགས་བསལ་གྱི་ཁྲིམས་ཁང་གཅིག་ལ་དྲག་རྒོལ་ཕོག་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙང་མ་ཁྲིམས་ཁང་དེ་འདྲ་ཡིན་ན་ཛ་ཧེ་དཱན་ལོགས་ཡ་འདིའི་གི་དམིགས་བསལ་གྱི་ལྷོ་ཤར་ངོས་སུ་ཆགས་ཡོད་པའི་གི་དེ་འདྲ་གི་ཁྲིམས་ཁང་ཅིག་རེད་བསྡད་འདུག་དེ་ཡིན་ཙང་མ་ད་དེ་བྱུང་བའི་གི་དུས་ཚོད་ཀྱི་ཆ་ནས་བཤད་ན། ཨི་རན་གྱི་དམིགས་བསལ་གྱི་སྲིད་གཞུང་ངོས་ནས་སྐད་ཆ་བཤད་སྲོལ་ལྟ་བ་ཡིན་ན། ཨི་རན་གྱི་དུས་ཚོད་ཀྱི་ཐོག་ནས་བཤད་པ་ཡིན་ན། ཞོགས་པ་ཆུ་ཚོད་8དང་ཕྱེད་ཀ་ཡས་མས་ཙམ་ལ་ཨ་ནི་དོན་རྐྱེན་དེ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་དོན་རྐྱེན་དེ་བྱུང་དགོས་པའི་གི་དགོས་པ་རྒྱུ་མཚན་གཙོ་བོ་ག་འདྲ་འདྲ་ཅིག་རེད་ཟེར་དུས་ཙམ་པ། ད་ད་ལྟ་གི་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཨ་ནི་ད་རེས་ཀྱི་དྲག་རྒོལ་འདི་འདྲ་ཡིན་ན། ཨ་ནི་ཅིག་ཆི་ཟེར་གི་རེད་གོ། ཁ་རྩང་ཕྱི་ཟླ་7པའི་གི་ཚེས་པ་25ཉིན་མོ་དེ་ལ་ཨི་རན་གྱི་དམིགས་བསལ་གྱི་ཆོས་དཔོན་གཙོ་འཛིན་ཨ་ལི་ཁ་མེ་ནེ་ལོགས་ཡ་རྒད་པོ་ཅིག་འདུག་པ། དེའི་གི་ཁ་རྩང་ཁོ་རང་གི་བསྒྲགས་གཏམ་ག་རེ་སྤེལ་འདུག་ཟེར་ན། ད་ཨི་ཟི་རལ་དང་དེ་ཚོ་མཉམ་དུ་ལས་ཅིག་དམག་རྒྱག་རྒྱུ་ཡིན་པའི་གི་བསྒྲགས་གཏམ་འདྲ་ཅིག་སྤེལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་ས་རེད། ཨི་ཟི་རལ་དང་ཨི་རན་གཉིས་བར་ལ་དམིགས་བསལ་གྱི་གནམ་དམག་གི་དྲག་རྒོལ་ཆེན་པོ་ཅིག་ཉི་མ་12རིང་ལ་བྱས་པའི་གི་དེ་འདྲ་གི་གནས་ཚུལ་བྱུང་ནས་བཟུང་། ད་ད་ལྟ་ཡིན་ན་ཁོ་གཉིས་བར་ལ་དམིགས་བསལ་གྱི་ཞི་འཇམ་ཡོང་གི་མེད་པ། ཕྱོགས་གཉིས་ཀ་ནས་ཛ་དྲག་དང་གྲ་སྒྲིག་གི་ཐོག་ནས་དམག་འཁྲུག་བསྐྱར་དུ་རྒྱག་རྒྱུ་ལ་དེ་འདྲ་གི་གནས་ཚུལ་ཆགས་ནས། ཨ་ནི་ཕྱོགས་གཉིས་ཀ་ནས་གཅིག་གིས་གཅིག་ལ་རྫིག་རྫིག་གཏོང་རེས་བྱས་བསྡད་པའི་དེ་འདྲ་གི་གནས་ཚུལ་ཆགས་འདུག་ལེ་རེད། དེ་ཡིན་དུས་ཙམ་པ་ད་ཁ་རྩང་དམིགས་བསལ་ཆོས་དཔོན་དེ་གིས་ད་དེ་འདྲ་གི་གསལ་བསྒྲགས་གཏོང་འོང་དུས། དེའི་གི་རྗེས་ཀྱི་ཉི་མ་དེ་ལ་ཨ་ནི་དྲག་རྒོལ་གྱི་དོན་རྐྱེན་དེ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་དུས་དེ་དང་རང་བཞིན་གྱི་འབྲེལ་བ་ཆགས་བསྡད་པའི་གི་གནས་ཚུལ་ཅིག་རེད་ཟེར་ནས་དེ་འདྲ་བཤད་ཡོང་དུས། དེ་ཡིན་དུས་ཙམ་པ་ད་རེས་ཆོས་དཔོན་དེ་གིས་ཁོ་རང་ཚོ་གི་ཨི་ཟི་རལ་མཉམ་དུ་དམག་རྒྱག་རྒྱུ་གི་གྲ་སྒྲིག་ཙམ་མ་ཡིན་པ། བསྒྲགས་གཏམ་སྤེལ་རྒྱུ་ཙམ་མ་ཡིན་པ། ཨི་རན་གྱི་ངོས་ནས་རྡུལ་ཕྲན་གྱི་དམིགས་བསལ་གྱི་ད་ཅི་ཟེར་གི་རེད་གོ། གཏེར་རྫས་ཡུ་རེ་ནམ་ཟེར་ཡ་དེ་ཚོ་རྒྱ་སྐྱེད་གཏོང་རྒྱུ་ཡིན་པ་ལ། ཨ་ནི་ཁོ་རང་གི་བསྒྲགས་གཏམ་དཔེ་མི་སྲིད་ཀྱི་གསལ་པོ་ཅིག་སྤེལ་ཡོད་པ་ཆགས་བསྡད་ཤག་དེ་འདྲ་ཡིན་ན་ད་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཀ་གིས་དེ་ལ་དགག་པ་རྒྱག་བསྡད་ཀྱི་ཡོད་རེད་པ། དེ་ཡིན་ཙམ་པ་ད་དེ་འདྲའི་གི་གནས་ཚུལ་མང་པོ་ཅིག་བྱུང་བའི་གི་རྒྱུ་མཚན་ལ་བརྟེན་ནས། ཨ་ནི་ཅིག་དེ་དང་འབྲེལ་བ་ཆེན་པོ་ཡོད་རེད་ཟེར་ཡ་གི་དེ་འདྲའི་གི་གནས་ཚུལ་གི་ཐོག་ནས་ད་རེས་ཨི་རན་ནང་ལོགས་ལ་འཇིགས་སྐུལ་རིང་ལུགས་པ་གི་དྲག་རྒོལ་དེ་བྱུང་བསྡད་པའི་གི་དེ་འདྲའི་གི་གནས་ཚུལ་ཆགས་བསྡད་ཤག་ད་འོ་ན་ད་རེས་འཇིགས་སྐུལ་རིང་ལུགས་པ་གི་དྲག་རྒོལ་བྱེད་རྒྱུ་དེ་དམིགས་ས་གཙོ་བོ་དེ་སུ་རེད་ཟེར་རྒྱུ་རེད། ད་ང་ཚོ་མདའ་འདྲ་ཅིག་འཕེན་དགོས་ན་མདའ་རྒྱག་ས་གི་འབེན་ཅིག་དགོས་རེད་པ། ད་ཡིན་དུས་ཙམ་པ་ཨ་ནི་འཇིགས་སྐུལ་རིང་ལུགས་པ་གི་དྲག་རྒོལ་བྱེད་ཡོང་དུས་དྲག་རྒོལ་བྱེད་ས་གི་དམིགས་གཏད་དེ་སུ་རེད་ཟེར་དུས་ཙམ་པ། ཨ་ནི་དམིགས་གཏད་དེ་འདྲ་ཡིན་ན་གཙོ་བོ་ད་རེས་ཀྱི་ཛ་ལིམ་མདའ་ཟེར་ཡ་འདིའི་ནང་ལོགས་ལ་ཡོད་པའི་གི་ཁྲིམས་ཁང་ནང་གི་ཁྲིམས་དཔོན་དང་དེ་བཞིན་གྱི་ལས་བྱེད་པ་དེ་ཚོ་གཙོ་བོ་དམིགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་འོ་ན་དེ་གནས་ཚུལ་བྱུང་ལུགས་བྱུང་སྟངས་དེ་ག་འདྲ་ཅིག་བྱུང་འདུག་ཟེར་དུས་ཙམ་པ། ད་དེ་གི་གཡས་གཡོན་ལ་ཡོད་མཁན་གྱི་མི་དེ་ཚོ་གི་གནས་ཚུལ་བཤད་པ་ལ་བལྟ་བ་ཡིན་ན། ད་འཇིགས་སྐུལ་རིང་ལུགས་པ་དེ་ཚོ་གི་མེ་མདའ་དངོས་སུ་མ་བརྒྱབ་པའི་སྔོན་ལ་ཨ་ནི་འབར་གས་ཀྱི་སྒྲ་ཆེན་པོ་ཅིག་བྱུང་སོང་ཟེར་ནས་དེ་འདྲ་བཤད་ཀྱི་འདུག་དེ་ཡིན་ཙམ་པ་ད་གསར་འགྱུར་ཁ་ཤས་ཀྱིས་གནས་ཚུལ་སྤེལ་བ་བྱས་པ་ཡིན་ན། ཅིག་བྱས་ན་འཇིགས་སྐུལ་རིང་ལུགས་པ་དེ་འདྲ་གི་རང་རང་སོ་སོ་གི་གཟུགས་པོ་གི་ཐོག་ལ་འབར་མདེལ་བསྒར་ནས་དེ་འདྲ་མཉམ་དུ་གས་འཐོར་བྱུང་ཡ་ཅིག་ཡོད་རེད་པ། སུ་སའིཌ་བོམ་ལབ་ཡ། ད་དེ་འདྲ་ཅིག་བྱུང་མེད་ན་ཟེར་ཡ་གི་དེ་འདྲ་གི་གནས་ཚུལ་བཤད་བསྡད་མཁན་ཅིག་ཡོང་གི་འདུག་ཡིན་པ་ཡིན་ནའི་ད་ལྟ་གནས་ཚུལ་དེ་གསལ་པོ་ཅིག་མི་འདུག་ཡིན་པས་ནི་ད་ལྟ་གནས་ཚུལ་འགའ་ནང་ཐོན་པ་ཡིན་ན། ཨ་ནི་འབར་མདེལ་དེ་གས་ཚར་བའི་གི་རྗེས་ལ་གཞི་ནས་ཨ་ནི་འཇིགས་སྐུལ་རིང་ལུགས་པ་དེ་ཚོ་གིས་མེ་མདའ་རྒྱག་ཡ་འགོ་བཙུགས་སོང་ཟེར་ནས་དེ་འདྲ་བཤད་ཀྱི་འདུག་དེ་ཡིན་དུས་ཙམ་པ་མེ་མདའ་རྒྱག་ཡོང་དུས་མེ་མདའ་དང་པོ་རྒྱག་ས་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་ཁྲིམས་ཁང་གི་ཁྲིམས་དཔོན་དང་དེ་བཞིན་གྱི་ལས་བྱེད་པ་དེ་ནང་སྐུ་སྲུང་བྱེད་མཁན་ཡོད་རེད་པ། དེ་ཚོ་ཡིན་པ། ད་དེའི་གི་རྗེས་ལ་ཨ་ནི་ཕྱི་ལོགས་ལ་ཡོད་པའི་གི་དེ་གི་ཉེ་འཁོར་ལ་ཡོད་པའི་གི་མི་དེ་ཚོ་ལ་ཨ་ནི་འཇིགས་སྐུལ་རིང་ལུགས་པ་དེ་ཚོ་གིས་ད་མེ་མདའ་གང་བྱུང་མང་བྱུང་རྒྱག་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ད་ལྟ་བར་དུ་ཞིབ་འཇུག་གི་ཁྲོད་ནས་འཇིགས་སྐུལ་རིང་ལུགས་པ། ད་འཇིགས་སྐུལ་རིང་ལུགས་པ་འདྲ་མི་འདྲ་མང་པོ་ཡོད་རེད་པ། ད་དཔེར་ན་ཆ་བཞག་ན་ཡེ་མེན་ནང་ལ་ཡོད་པའི་གི་ཧའུ་ཐི་སི་ལབ་ཡ་དང་། ཇོར་ཌན་ནང་ལ་ཡོད་པའི་གི་དེ་ནས་ཧ་ཛི་བོ་ལ་ཟེར་ཡ་དང་། ཕ་ལི་སི་ཐན་ནང་ལ་ཡོད་པའི་གི་ད་ལྟ་གི་ཧ་མ་སི་ཟེར་དེ་འདྲ་གི་འདྲ་མི་འདྲ་ཤོག་ཁག་ཡོད་ལེ་མི་རེད། དེ་ཡིན་ཙམ་པ་ད་ད་རེས་ཀྱི་དྲག་རྒོལ་བྱེད་མཁན་གྱི་དམིགས་བསལ་གྱི་ཤོག་ཁག་འཇིགས་སྐུལ་རིང་ལུགས་པ་དེ་སུ་རེད་ཟེར་དུས་ཙམ་པ། ད་ལྟ་ཨི་རན་སྲིད་གཞུང་ངོས་ནས་སྐད་ཆ་བཤད་སྲོལ་བྱས་པ་ཡིན་ན། ད་རེས་ཀྱི་འཇིགས་སྐུལ་རིང་ལུགས་པ། དྲག་རྒོལ་བྱེད་མཁན་གྱི་འཇིགས་སྐུལ་རིང་ལུགས་པ་དེ་འདྲ་ཡིན་ན། ཇེ་ཤ་ཨལ་ཨ་དིལ་ལབ་ཡ་དེ་འདྲ་ཚོགས་པ་ཅིག་འདུག་པ། དེ་རེད་ཡིན་པ་ལ་ཨ་ནི་ཅིག་ར་སྤྲོད་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་འཇིགས་སྐུལ་རིང་ལུགས་པ་ཚོགས་པ་འདི་འདྲ་ཡིན་ན། འཇིགས་སྐུལ་རིང་ལུགས་པ་གི་དམིགས་བསལ་གྱི་ཚོགས་པ་དེ་འདྲ་ཅིག་ཡིན་པ་ལ་ཨ་མི་རི་ཀ་དང་ཨི་རན་གཉིས་ཀ་གི་གཞུང་འབྲེལ་གྱི་ཐོག་ནས་ངོས་འཛིན་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་འོ་ན། འཇིགས་སྐུལ་རིང་ལུགས་པ་འདི་ཆགས་ས་གཙོ་བོ་འདྲ་དེ་རྟེན་གཞི་བྱེད་ས་གཙོ་བོ་དེ་ག་ན་རེད་འདུག་ཟེར་དུས་ཙམ་པ། རྟེན་གཞི་བྱེད་ས་གཙོ་བོ་དེ་ཕ་ཀི་སི་ཐན་ཡིན་པ་བྱས། ད་དེའི་གི་ནམ་རྒྱུན་དུ་ནས་དམིགས་བསལ་གྱི་ལས་འགུལ་སྤེལ་ས་དང་དེ་འདྲ་ཅིག་ཡོད་རེད་པ། དེ་འདྲ་ཡིན་ན་ཨི་རན་རྒྱལ་ཁབ་ནང་ལ་ཡིན་པ་གི་དེ་འདྲ་གི་བཤད་གི་འདུག་ད་འོ་ན་ཨ་ནི་ཅིག་ད་རེས་ཀྱི་འཇིགས་སྐུལ་རིང་ལུགས་པ་དེ་གི་ཨི་རན་ལ་དྲག་རྒོལ་བྱེད་རྒྱུ་དེ་ཆེས་ཐོག་མ་ཅིག་རེད་ཡིན་འདུག་ཟེར་ན། རྩ་བ་ཉིད་ནས་མ་ཡིན་པ། ནམ་རྒྱུན་དུ་ནས་ཨ་ནི་ཅིག་དྲག་ཤུགས་ཚོགས་པ་འདི་གི་ཨི་རན་ནང་ལོགས་ལ་ཨ་ནི་ཅིག་དྲག་རྒོལ་མང་པོ་བྱེད་ཀྱི་ཡོད་པ་དང་། དམིགས་བསལ་གྱི་ཉེ་བའི་ཆར་རང་ལ་ཨ་ནི་ཅིག་དྲག་རྒོལ་ ཁ་ཤས་ཅིག་ཨི་རན་གྱི་ས་ཆ་ལ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག། དེ་ཡིན་དུས་ཙམ་པ་ད་རེས་ཀྱི་དྲག་རྒོལ་བྱེད་མཁན་དེ་འདྲ་ཡིན་ན་ཨ་ནི་ཇེ་ཤ་ཨལ་ཨ་དིལ་ལབ་ཡ་དྲག་སྤྱོད་པ་གི་ཚོགས་པ་འདི་ཡིན་པ་ངོས་འཛིན་ཐུབ་ཡོད་པ་དེ་འདྲ་ཅིག་རེད་ཤག། ད་དྲག་སྤྱོད་པ་གི་དེ་འདྲ་གི་དྲག་རྒོལ་བྱུང་དུས་ད་དེ་གི་མཇུག་འབྲས་འདྲ་ག་རེ་ཐོན་འདུག་ཟེར་དུས་ཙམ་པ་ད་ད་ལྟ་བར་དུ་གནས་ཚུལ་ཐོན་པ་ཞིག་ཡིན་ན་གནས་ཚུལ་ཁ་ཤས་ནང་ལ་མི་10་བཤད་གི་འདུག། ཁ་ཤས་ནང་20་བཤད་གི་འདུག། དེ་མདོར་བསྡུས་པ་ཡིན་ན་ད་མི་10་ནས་20་ཙམ་བར་ལ་རྨས་སྐྱོན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག། ད་དེ་ནང་ལོགས་ནས་ཨ་ནི་ཅིག་མི་བསད་རྒྱུ་དེ་ག་ཚོད་བསད་འདུག། མི་ལྔ་ཙམ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག། མི་ལྔ་ནང་ལོགས་ནས་གཅིག་གཉིས་ཀྱི་བྱིས་པ་ཆུང་ཆུང་དེ་འདྲ་ཅིག་ལོ་1་མ་ཟིན་ཙམ་གི་དེ་འདྲ་གི་ད་བྱིས་པ་ཆུང་ཆུང་དེ་འདྲ་ཅིག་བསད་ཡོད་པའི་གི་གནས་ཚུལ་འདུག། བྱིས་པ་ཆུང་ཆུང་དེ་འདྲ་ཡིན་ན་དེ་དང་མཉམ་དུ་ཕལ་ཆེར་ཨ་མ་དེ་བསད་ཡོད་པའི་གི་གནས་ཚུལ་ཁ་ཤས་ནང་ཐོན་བསྡད་ཤག། དེ་ག་འདྲ་ཟེར་ནས་བསད་འདུག་ཟེར་དུས་ཙམ་པ་འཇིགས་སྐུལ་རིང་ལུགས་པ་དེ་འདྲ་ཅིག་གིས་ཨ་ནི་འབར་མདེལ་དེ་འདྲ་ད་གཡུག་ཡོད་པ་ཅིག་བཤད་གི་འདུག་བ། ད་ཁ་ཤས་ཀྱིས་ལབ་ན་ཁོ་གཟུགས་པོ་ལ་འབར་མདེལ་དེ་བསྒར་ནས་རྒྱག་རེད་ཟེར་ཡག་གི་བཤད་གི་འདུག། ད་ཨི་རན་སྲིད་གཞུང་ངོས་ནས་བཤད་སྲོལ་དེ་བ་ཡིན་ན་དེ་ཁོ་རང་གི་གཟུགས་པོ་ལ་བསྒར་ནས་མ་ཡིན་པ་འཇིགས་སྐུལ་རིང་ལུགས་པ་དེ་འདྲ་ཅིག་གིས་འབར་མདེལ་ད་ལྟ་གི་ལག་པ་གི་གཡུག་ཡག་གི་ལག་འབོམ་ཟེར་ཡག་དེ་འདྲ་ཅིག་ཡོད་རེད་བ། དེ་འདྲ་ཅིག་ཨ་ནི་ཁོ་རང་གི་ཁྲིམས་ཁང་ནང་ལ་གཡུག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག། དེ་ཡིན་ཙམ་པ་སྐབས་དེ་དུས་ཁྲིམས་ཁང་ནང་ལོགས་ལ་ད་སྙིང་རྗེ་ཨ་མ་ཅིག་དང་སྤུ་གུ་ཆུང་ཆུང་འདི་ཡོད་པ་བཤད་གི་འདུག་བ། ད་དེ་གཉིས་ཨ་ནི་ཅིག་དེ་འདྲ་གི་རྐྱེན་ལམ་དུ་གཏོང་ཡོད་པའི་གི་གནས་ཚུལ་འདུག། ཡིན་པ་ཡིན་ནའི་ད་ལྟ་ཁྲིམས་ཁང་ནང་ལ་ཡོད་པའི་གི་ཅི་ཟེར་གི་རེད་གོ། ཁྲིམས་དཔོན་དང་དེ་བཞིན་གི་དམིགས་བསལ་གི་ལས་བྱེད་མི་སྣ་31་ལ་རྨས་སྐྱོན་དང་ཨ་ནི་ཅིག་ཤི་རྨས་ཤི་ད་བསད་མེད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཨི་རན་སྲིད་གཞུང་གི་ངོས་ནས་བསྒྲགས་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཤག། དེ་ནས་དེ་དང་མཉམ་དུ་ལ་འཇིགས་སྐུལ་རིང་ལུགས་པ་ད་ལྟ་ཨི་རན་སྲིད་གཞུང་ངོས་ནས་བཤད་སྲོལ་ལྟ་བ་ཡིན་ན་འཇིགས་སྐུལ་རིང་ལུགས་པ་གསུམ་བསད་ཡོད་པ། གཞན་པ་ཚང་མ་ཨ་ནི་བྲོས་དགོས་ཡ་དང་ཁོ་རང་ཚོ་རྦད་དེ་ནུས་མེད་བཏང་ཡོད་ཚུལ་གི་དེ་འདྲ་གི་གནས་ཚུལ་བཤད་ཡོང་དུས། དེ་ཡིན་ཙམ་པ་འཇིགས་སྐུལ་རིང་ལུགས་པ་ཉུང་ན་ལྔ་དང་མང་ན་10་ལྷག་ཙམ་ཅིག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག། དམིགས་བསལ་གི་ང་རང་ཚོ་གི་གསར་འགྱུར་ལ་ལྟ་འོང་དུས་དེ་ནང་ལོགས་ལ་བརྙན་ནང་ལོགས་ལ་དཔེ་གསལ་པོ་མཐོང་ཡོད་འདུག་བ། ཁོ་རང་ཚོ་ཕར་ཚུར་ཅི་ཟེར་གི་རེད་གོ། ཨི་རན་གི་དམག་མི་དང་འཇིགས་སྐུལ་རིང་ལུགས་པ་དེ་ཚོ་མེ་མདའ་རྒྱག་ས་དེ་འདྲའི་མཐོང་རྒྱུ་འདུག། དེ་ཡིན་ཙམ་པ་མི་མང་པོ་ཡོད་ས་རེད་བསམ་བསམ་འདྲ་ཅིག་རང་བཞིན་གྱིས་མཐོང་ཐུབ་ཡག་གི་དེ་འདྲ་གི་གནས་ཚུལ་འདུག། ད་འོ་ན་ད་རེས་ཀྱི་འཇིགས་སྐུལ་རིང་ལུགས་པ་གི་དྲག་རྒོལ་འདི་གི་ཕྱོགས་ལ་ཨ་ནི་ཅིག་དེ་གི་སྐུལ་མ་བྱེད་མཁན་གི་སུ་རེད་ཟེར་རྒྱུ་རེད་བ། ད་ད་ལྟ་ཨི་རན་སྲིད་གཞུང་གི་ངོས་ནས་མཐའ་གཅིག་ཏུ་སྐྱོན་འཛུགས་བྱེད་ས་དེ་སུ་རེད་ཟེར་དུས་ཙམ་པ་ཨི་ཟི་རལ་རེད་ཤག། ཨི་ཟི་རལ་ལ་ཁོ་རང་ཚོ་གི་ཅི་རེད་འདུག་ཟེར་དུས་ཙམ་པ་ཨ་ནི་གྲུ་ནག་ནང་གི་དམག་འཁྲུག་ཟེར་རྒྱུ་རེད་བ། Shadow War ལབ་ནས་དེ་འདྲའི་གི་ཐ་སྙད་བེད་སྤྱོད་བཏང་ནས་ཨི་ཟི་རལ་དེ་ད་རེས་ཀྱི་འདི་གི་ཐོག་ལ་ཨ་ནི་ཅིག་ཅི་ཟེར་གི་རེད་གོ། སྐུལ་མ་བྱེད་མཁན་གཙོ་བོ་དེ་ཡིན་པ་དེ་འདྲ་ཅིག་བཤད་གི་འདུག། ད་དེ་ཙམ་མ་རེད། སྔོན་མ་རྣམ་པ་ཚོ་གི་ཅི་ཟེར་གི་རེད་གོ། དོ་སྣང་བྱུང་ཡོད་ན་སྔོན་མ་ཁོ་གཉིས་བར་དམག་འཁྲུག་བྱུང་ཚར་བའི་གི་དུས་ཡུན་རིང་པོ་མ་སོང་གི་རྗེས་ལ་ཨི་རན་གི་ས་ཆ་མང་པོ་ལ་དམིགས་བསལ་གྱི་འབར་གས་ཀྱི་དོན་རྐྱེན་མང་པོ་འདྲ་ཅིག་བྱུང་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་ཚོ་ཕལ་ཆེ་བ་དེ་ཨི་ཟི་རལ་ཡིན་པ་ལ་ཨི་རན་གི་ངོས་ནས་དམིགས་བསལ་གྱི་ངོས་འཛིན་བྱས་བསྡད་པ་དེ་འདྲ་ཅིག་རེད་དེ། ཨི་ཟི་རལ་གི་ངོས་ནས་ངོས་ལེན་རྩ་བ་ཉིད་ནས་བྱས་ཡོད་མ་རེད། དེ་གནས་ཚུལ་གཅིག་རེད། དེ་དང་འབྲེལ་བའི་གི་དམིགས་བསལ་གྱི་ད་ལྟ་གི་འཛམ་བུ་གླིང་ན་གྲགས་ཆེ་བའི་གི་གསར་ཁང་ནིའུ་ཡོག་ཊའིམ་སི་ལབ་ཡ་ནིའུ་ཡོག་གི་དུས་བབ་ཟེར་ཡ་འདི་གི་ནང་ལོགས་ལ་ཡིན་ན་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་གནས་ཚུལ་བཀོད་ཡོད་པ་མ་ཟད། ཨ་ནི་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་ད་ལྟ་ཨི་རན་ནང་ལ་ཡོད་པའི་གི་Islamic Revolutionary ག་རེ Group Corps ཟེར་ཡ་འདི་གི་དམིགས་བསལ་གྱི་ད་ཅི་ཟེར་གི་རེད། ཆེས་མཐོའི་གི་དམག་དཔོན་གསུམ་གི་ཡིན་ན་ཨ་ནི་ཅིག་ནིའུ་ཡོག་གི་དུས་བབ་འདི་གི་ཐོག་ལ་ཨ་ནི་ཅིག་འབར་མདེལ་གི་དོན་རྐྱེན་འདི་འདྲ་བྱུང་རྒྱུ་དེ་ཨི་ཟི་རལ་ཡིན་པ་མཐའ་གཅིག་ཏུ་ཨ་ནི་སྐྱོན་བརྗོད་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག། དེ་ཙམ་མ་ཟད་པའི་གི་དམིགས་བསལ་གྱི་ཡུ་རོབ་ཀྱི་ཆེས་མཐོའི་གི་མི་གཅིག་གི་ཡིན་ན་ཨ་ནི་ཅིག་ཨི་རན་ནང་ལོགས་འབར་མདེལ་གི་དོན་རྐྱེན་འདི་འདྲ་བྱུང་རྒྱུ་ཡིན་ན་ཐད་ཀར་ཨི་ཟི་རལ་དེ་དང་འབྲེལ་བ་ཡོད་ཚུལ་ལ་དོགས་པ་ཆེན་པོ་ཡོད་ཚུལ་གི་དེ་འདྲའི་གི་གནས་ཚུལ་བྱུང་བསྡད་པ་ཅིག་ཆགས་བསྡད་པ་རེད་དེ་ཤག། དེ་ཡིན་ཙང་པ་ད་ད་རེས་ཀྱི་འཇིགས་སྐུལ་རིང་ལུགས་པ་གི་དོན་རྐྱེན་འདི་འདྲ་ཡིན་ན་འདི་སྐུལ་མ་བྱེད་མཁན་གཙོ་བོ་དེ་འདྲ་ཡིན་ན་ད་ཨི་ཟི་རལ་ཡིན་པ་ཨི་རན་གི་ངོས་ནས་མཐའ་གཅིག་ཏུ་ཅི་ཟེར་གི་རེད་གོ། སྐྱོན་འཛུགས་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག། ཡིན་པ་ཡིན་ད་ལྟ་ཨི་ཟི་རལ་གི་སྲིད་གཞུང་ངོས་ནས་དེ་དང་འབྲེལ་བའི་གི་ཡོངས་གྲགས་ཀྱི་བསྒྲགས་གཏམ་གང་ཡང་ཅིག་སྤེལ་མེད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཞིག་རེད་འདུག། དེ་ཡིན་ཙང་པ་ད་ལྟ་ཨི་རན་ནང་ལོགས་ལ་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་གི་ཕྱི་གི་ཨི་ཟི་རལ་དང་ཨ་མི་རི་ཀ་དེ་ཚོ་གི་ད་འཇིགས་སྣང་འདྲ་ཅིག་གི་གནས་སྟངས་འོག་ལ་ཡོད་རེད་བ། ད་དེ་ཙམ་མ་ཟད་པ་ནང་ལ་ཡིན་ན་དྲག་སྤྱོད་པ་གི་དྲག་རྒོལ་འདི་འདྲ་ཅིག་གི་ཐོག་ནས་ད་གནས་སྟངས་དེ་ཛ་དྲག་ཆེན་པོ་ཐོག་ལ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཤག། དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཤུ་ནས་ཚན་སོང་ན་ང་ཚོ་མཉམ་ད་ལྟ་ཡར་ལོག་ཤེས་ཡོང་ཡོད་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རེད། ཏན་ཏན་ཡོད་རེད་བསམ་གི་འདུག། དེ་འདྲ་ཡིན། ཐུགས་རྗེ་ཆེ།